ཟེར་ན་སངས་རྒྱས་ཀྱི་འོ་སྡོད་ཟེར་ན། དེ་ནས་ཁྱོད་འགྲོ་གི་ཐད་སུ་འདུག་གི་ཐད་མི་ཤེས་ན། སངས་རྒྱས་ཀྱིས་ཅི་གསུངས་དེ་ལྟ་གི། འགྲོ་ཟེར་ཡོད་ན་འགྲོ་གི། འདུག་ཟེར་ན་འདུག་གི་རེད། དེ་དགེ་རྒན་རེད་དེ་ཡོད། དེ་ནས་དགེ་རྒན་ཁྱེད་ཀྱི་ཁ་ལ་ཉན་མ་གཏོགས་ཀྱི་གཞན་སུ་རུ་མི་བསྟེན་ཟེར་གྱི། དེ་ནས་ད་དགེ་རྒན་མི་བསྟེན་ཟེར་དེ་ཁས་ལེན་ནས། དེ་ཁས་ལེན་ཡོང་དུས་དེ་སངས་རྒྱས་ཀྱིས་ཅི་འདྲ་གསུངས་ཡོད་ན་དེ་འདྲ་བཟོ་འོང་རྒྱུ་ནི་ཡག་པོ་ཡོད། དེ་སངས་རྒྱས་ཀྱི་གསུང་དེ་རྒྱ་ཆེན་པོ་རེད། ཚང་མ་ཤེས་དགོས་ན་སུས་ཤེས་མ་རེད་དེ། སྣེ་རེ་ཤེས་ན་དེ་ནས་སྣེ་རེ་ལག་ལེན་ལ་ཁས་བལྟ་དགོས། དེ་འདྲ་དེ་ལ་སངས་རྒྱས་ལ་བསྟེན་པ། དེ་ནས་ཆོས་ལ་ལམ་ཟེར། དེ་སངས་རྒྱས་ཀྱིས་བསྟན་ཡོང་རྒྱུ་དེ་ཆོས་མགོ་ནག་སྙིང་པོ་གི་དོན་དག་དེ་འདི་ཡིན་ཟེར་ནས་རྒྱུ་འབྲས་ཟེར་ནས་བསྟན་དུ་ཡོད་རེད། དེ་ནས་ད་ལྟ་རྒྱུ་འདི་འདྲ་ཟེར་ནས་ཆོས་ཉམས་སུ་བླངས་ན་འབྲས་བུ་འདི་འདྲ་ཟེར་ནས་ཐོབ་འགྲོ་ཟེར་ནས་ལྟ་སྤྱོད་གཉིས་དེ་ནས་བཤད་དུ་ཡོད་རེད། དེ་ཚོ་ཐམས་ཅད་རེད། དེ་ཚོ་ཐམས་ཅད་དེ་ནས་ད་ང་རང་གི་ཆོས་ངོ་མ་རེད་དུ་ཡོད་རེད་དུས་ཆོས་རང་རྒྱུད་ལ་ཤེས་རྒྱུ་དེ་དེ་ཡིན། མ་ཤེས་ནས་ཐབས་ཆག་འདུག་རྒྱུ་དེ་དེ་ཡིན། དེ་ཨེ་ཤེས་ལྟ་གི་གསུངས་ནས་དེ་དེ་ནས་ཆོས་ལ་དེ་ནས་ད་ལྟ་སངས་རྒྱས་ལ་བསྟེན་པ། དེ་ནས་ཆོས་ལ་ལམ། ཆོས་ལ་ལམ་ལམ་ཟེར་རྒྱུ་དེ་ཅི་རེད་ཟེར་ན། མི་དགའ་བདེ་རྒྱ་ལམ། དགའ་བདེ་རྒྱ་ལམ་ག་ནས་བདའ་ན་དགའ་བདེ་ཐམས་ཅད་དེ་ནས་འགྲོ་ལེ་རེད་ལ་དེ་འགྲོ་ས་དེ་རེད་ཟེར། ཆོས་ལ་ལམ་ཟེར་ཡོང་རྒྱུ་དེ་འོ་ཆོས་ཀྱི་ནང་ནས་དེ་ནས་ད་ང་སང་ཉིན་ཅི་རུ་འགྲོ་དགོས་མི་ཤེས་ན་ཆོས་ཀྱི་ནང་ནས་ཅི་རུ་བསྡད་ལ་དེ་ཤེས་ཀྱི་རེད། དེ་ལམ་ནང་ནས་འགྲོ་ལེ། དེ་ནས་གནངས་ཉིན་ཅི་རུ་འགྲོ་དགོས་མི་ཤེས་ན་ཆོས་ནང་ཅི་རུ་བསྡད་ད་དེ་ནས་འགྲོ་རྒྱུ་ན་དེ་ལམ་ནང་ནས་འགྲོ་ལེ་རེད། དེ་མ་ཡིན་ན་ལམ་མེད་ས་ལ་རྒྱུག་འགྲོ་རེད། ལམ་མེད་ས་ནས་རྒྱུག་སོང་ན་དེ་ནས་དགའ་བདེ་ཐམས་ཅད་ལམ་མེད་ས་ནས་རྒྱུག་སོང་ན་ཅི་རེད་འགྲོ་རྒྱུ་ད་ཧ་གོ་རུང་ལ་མི་ཐམས་ཅད་ལམ་མེད་ས་ནས་རྒྱུག་སོང་ན་དེ་ནས་གྲོག་རོང་དེ་ནས་དེ་འདྲ་ནང་ནས་ཤུལ་འགྲོ། དེ་གྲོག་རོང་ཟེར་རྒྱུ་དེ་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་ནང་ཤུལ་འགྲོ་སོང་ན། དེ་ནས་དེ་ཟེར་འོང་ས་ལ་ཆོས་ལ་དེ་འདྲ་ཟེར་ན་ཉམས་སུ་ལེན་གྱི་བཟོ་དེ་ག་འདྲ་ཡིན་ཟེར་འོང་ན་དོན་དག་ངས་ཚོད་གོ་རྩ་ཉན་ཏེ་ཤེས་འོང་ན། ཚེ་འདི་གའི་དེ་ནས་མི་ཚེ་རིན་ཐང་གི་ལྟ་བ་ཟེར་ན་ད་ལྟ་སྐད་ཆ་རེད། དེའི་ལྟ་བ་དེ་ཆོས་འདི་ནང་གི་དེ་ནས་དོན་དག་དེ་ང་རང་གི་ལྟ་བ། དེ་ནས་དེ་བཟོ་གི་རེད་མ་གཏོགས་པ་གི་དེ་ནས་ཡིན་ཡིན་མིན་མིན་མང་པོ་ད་ལྟ་བཤད་འདི་ཞུ་ཡ་རེད་དེ། དེ་ཚོ་ཐམས་ཅད་ལ་བློ་ཁེལ་ཡིད་ཆེས་དྲག་པོ་དེ་ནས་བཟོས་ཚར་ན་བཟོས་ཏེ་ཚེ་འདི་གཉིས་ཕུང་གི་དེ་ནས་ལས་རྐྱང་པ་རེ་ཡོང་རེད་མ་གཏོགས་གི་གཞན་ཡོད་མ། དེ་ཟེར་ཡོང་དུས་ཆོས་འདི་ནང་ལ་བཤད་པ་དེ་ལ་བློ་ཁེལ་གི་རེད། ཆོས་འདི་ནང་ལ་བཤད་པ་དེ་ལ་ཡིད་ཆེས་གི་རེད། དེ་འདྲ་ལག་ལེན་གྱི་བཟོ་ཨོ་ཐོག་བལྟ་གི་རེད། ང་གི་མ་རྟོགས་ན་དེ་རིང་མ་རྟོགས་ན་སང་ཉིན་རྟོགས་ཡོང་། སང་ཉིན་མ་རྟོགས་ན་གནངས་ཉིན་རྟོགས་ཡོང་། ང་རང་གི་མ་རྟོགས་ན་དེ་ནས་ད་མི་གཞན་མ་གི་ཅིག་རྟོགས་ཡོང་། དེ་དེ་འདྲ་གི་བསམ་པ་བཟང་པོ་ཅིག་ཡོད་གི་རེད། དེ་ཆོས་ལམ་ཟེར། དགེ་འདུན་ལ་གྲོགས་ཟེར། གྲོགས་ཟེར་ན་རོགས་པ་ཟེར་ཡོང་རོགས་པ། དེ་ནས་རོགས་པ་ཟེར་ཡོང་ན། དེ་ནས་ད་དགེ་འདུན་ཐམས་ཅད་ཅི་བཟོ་བཞིན་འདུག་དགེ་འདུན་ཐམས་ཅད་ཀྱིས་ཅི་ལས་བཞིན་འདུག་དགེ་འདུན་ཐམས་ཅད་ཀྱིས་ཅི་འདོན་བཞིན་འདུག་དེ་ལྟ་ནས་འགྲོ་དགོས་ལེ་རེད་མ་གཏོགས་པ་གི་དེ་ནས་ཕུ་ཟོན་ནས་འགྲོ་མི་ཟོན་ནས་འགྲོ། དེ་ནས་རྒྱ་ཐམས་ཅད་ཀྱིས་ཅི་བཤད་བཞིན་འདུག་ཚོང་པ་ཐམས་ཅད་ཀྱིས་ཅི་ལབ་བཞིན་འདུག་དེ་ནས་དེ་ཚོ་བཟོ་ཚར་དེ་གྲྭ་བཞག་ཚར། དེ་བཟོ་འོང་ས་ལ་དགེ་འདུན་ལ་གྲོགས། འདི་ཚོ་ནི་རོགས་ནས་འདུག་འདི་ཚོ་རོགས་ནས་འགྲོ། འདི་ཚོ་རོགས་ནས་འདོན། དེ་ནས་ཁྱིམ་པ་ཐམས་ཅད་ཀྱིས་རབ་ཏུ་བྱུང་བ་ཐམས་ཅད་ལ་དེ་ནས་ད་ལྟ་ཆོས་སྒྲུབ་པའི་དེ་ནས་མཐུན་རྐྱེན་སྒྲུབ། དེ་འདྲ་བཟོ་འོང་ན་ཡག་པོ་ཡོད་རེད། དེ་ཟེར་འོང་ས་ལ་གྲོགས་དགེ་འདུན་དུ་འགྲོ་སོང་རེད། དེ་གྲོགས་དགེ་འདུན་དང་དེ་ནས་འགྲོ་འོང་དུས་དེ་ལ་སྐྱབས་སུ་འགྲོ་སོང་རེད། སྐྱབས་སུ་འགྲོ་ཟེར་གི་རེད། སྐྱབས་སུ་འགྲོ་དུས་དུས་ནམ་སུ་སྐྱབས་སུ་འགྲོ་ཟེར་འོང་ན་དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སངས་མ་རྒྱས་ཀྱི་བར་དུ་ལ་སྐྱབས་སུ་འགྲོ་ཟེར་གི་རེད། སྐྱབས་སུ་འགྲོ་ཟེར་ད་དེ་དག་ལ་སྐྱབས་སུ་འགྲོ་ཟེར། དེ་དག་ལ་དེ་ནས་སྐྱབས་སུ་འགྲོ་ལ་གཞན་སྐྱབས་གནས་མི་བཟུང་། གཞན་རིག་གནས་ལ་བརྟེན་མི་འགྱུར། འདི་ཆོས་འདི་ཁོ་ན་ལ་བརྟེན་འགྱུར། དེ་ནས་གཞན་མི་ཐམས་ཅད་ཀྱིས་དེ་ནས་རོགས་ལ་མི་འགྲོ། འདི་ད་ལྟ་ཆོས་ལ་དད་པ་བཟུང་མཁན་ཁོ་ན་རོགས་ལ་འགྲོ། ཐེག་པ་ཆེན་པོའི་ཆོས་ལ་དད་པ་བཟུང་མཁན་ཁོ་ན་རོགས་ལ་འགྲོ། གཞན་ཐམས་ཅད་ལ་མི་འགྲོ། དེ་ནས་དུས་རྒྱུན་དུ་དེ་འདྲ་བཟོ་རྒྱུ་ནི་ཡག་པོ་ཡོད་རེད། དེ་ཟེར་བ་ནི་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སངས་མ་རྒྱས་ཀྱི་བར་དུ་ཟེར། གང་ཟག་ནི་ད་བདག་གཅིག་པུ་བསམ་བློ་གཏོང་དེ་ནི་རེད་ཡོད་མ། དེ་ནས་དེ་སྐྱབས་འགྲོ་བཟོ་འོང་དུས་ས་ལ་འགྲོ་བ་མ་ཡིན། བདག་གཅིག་པུ་མ་ཡིན་གྱི། ཕ་མས་ཐུབ་གྲོངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དུས་གཅིག་ཏུ་སྐྱབས་འགྲོ་འདོན་ཤོག་ཡོད་བསམ་གི། དེ་ནས་གདུལ་བྱའི་ཡུལ་ལ་མཁས་སྟོང་འཇིག་རྟེན་གྱི་ཟེར་ན། དེ་ནས་དབུ་མ་འཇུག་པ་ནང་བཅས་གསུངས། བཟང་སྤྱོད་ནང་དེ་ན་ལ་བཅས་གསུངས་ཡོད། དེ་ནས་དེ་ཟེར་འོང་ས་ལ། དཔེར་ན། དེ་ནས་ད་ལྟ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་བསྟོད་དབྱངས་ཅིག་དེ་ནས་བཟོས་འོང་ན་ཡང་ང་རང་གི་འདུན་པ་བཞིན་དུ་རྡུལ་གཅིག་གི་སྟེང་ནས་རྡུལ་སྙེད་ཀྱི་དེ་ནས་སངས་རྒྱས་རྣམས་བཞུགས་ཡོད་ཙང་། དེ་བཞིན་དུ་ད་ནི་ང་རང་གི་ལུས་རྡུལ་གྱི་དེ་ནས་གྲངས་སྙེད་དུ་སྤྲུལ་ནས་དེ་འདྲ་ཟེར་ནས་དེ་ནས་བསྟོད་དབྱངས་ཀྱི་ས་ཕུལ་འོང་དགོས་ལེ་གི་དེ་ནས་བཟོ་ལྟ་ཅིག་ཡོད། འདི་ན་དེ་ཡང་ཆོག་རེད། དེ་བཟོ་འོང་དུས་ས་ལ། འདི་ཆེད་དུ་བྱ་བ། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆེད་དུ་བྱ་བ། དེ་ནས་ད་ག་འདྲ་རེད་དེ་ཡོད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ནས་གསུངས་རེད། སེམས་ཅན་ཀུན་གྱི་དོན་དུ་སེམས་ཅན་གྱི་དོན་དུ་ང་རང་གི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་དུ་ཐོབ་རྒྱུ་ཡོད་རེད་ཟེར་ན་ཐོབ་རྒྱུ་ཡོད་མ། སེམས་ཅན་བློས་གཏོང་ཚར་དུས་རང་ཉིད་སངས་རྒྱས་ཀྱི་གོ་འཕང་ག་ན་ཐོབ་རྒྱུ་ཡོད། ཐོབ་རྒྱུ་ཡོད་མ། དེ་མེད་ལུགས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། སེམས་ཅན་དང་དེ་ནས་རང་སེམས་གཉིས་ངོ་བོ་གཅིག་པ་མ་གཏོགས་གཞན་འགྲོ་ས་ཡོད་མ། དེ་ཟེར་ཚར་དུས་ཚོགས་ཞིང་ཕ་ག་ལ་སྐྱོད་ཚར་དུས་ས་ལ་དེ་རང་སེམས་ཡང་དེ་ནས་མངོན་པར་རྫོགས་པར་སངས་རྒྱས་ཡོང་རྒྱུ་ཡོད་མ། དེའི་ཟེར་ན་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་བསམ། ད་རྫོགས་པའི་སངས་རྒྱས་ཀྱི་མ་ཐོབ་ཀྱི་བར་དུ་ལ་སྡུག་བསྔལ་དེ་ནི་ད་ལྟ་ལས་ཐར་བ་མཐར་ཐུག་པ་དེ་ཐོབ་ཡོད་མ། དེ་ཟེར་ཡོང་ས་ལ་གོ་འཕང་ཐོབ་པར་འདོད་ནས་སྐྱབས་སུ་འགྲོ་བས། དེའི་དོན་དྲན་ཅིང་མ་ཡེངས་པའི་སྒོ་ནས། དོན་དྲན་གྱི་རེད། དོན་དྲན་གྱི་རེད་གསུངས་ནས། ཡིད་ཀ་གཡེང་ཉན་མ་གསུངས་ནས་རེད། བདག་གཞན་མ་གྱུར་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ལུང་རྟོགས་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ། རྒྱལ་སྲས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ཅི་ནུས་ཟེར་སྐྱབས་འགྲོ་བཟོ་དགོས་གསུངས་ནི་རེད། འདི། ད་དང་པོ་བཟོ་འོང་དུས། འདི་ཐུན་འདི་ལྡང་ནས་ཅིག་སྒང་འོང་ན། ཐུན་འདི་ལྡང་ཅིག་སྒང་འོང་ན། ཨེ་རེད། མི་རྐང་འདྲ་ཅིག་བཟང་འོང་ན། ད་དེ་ནས་ཁྱེད་རང་ཚོ་འདྲ་ཡིན་ན་ཉིན་ཐུང་ཨ་ནི་ལམ་འབྲས་ཀྱི་མི་རྐང་བཟང་དེ་ཚོ་བཟང་དེ་ལ་རེད། དེ་དེ་ལ་ཡང་ཁ་ཁ་ཅིག་ཡོད་མ། དེ་ཁ་ཁ་མེད་ཚར་དུས་འདི་ཚོ་གི་མི་རྐང་རེ་རེ་བཟང་ན་ཡང་། དེ་ནས་ད་ངེད་ཚོ་དང་པོ་འདུག་ས་ས་ཆ་ཅིག་ག་ཡོད་གི་རེད་གསུངས་ན་རེད། དེ་ནས་ས་ཆ་དེའི་ཐོག་ལ་ཁང་པ་ཅིག་ག་ཡོད་གི་རེད། ཁང་པ་དེ་ཡོད་ན་ཆོག་ལ། དེ་མིན་ན་ཤིང་གི་རྒྱུ་འདྲ། བྲག་ཁུང་འདྲ་ནང་འདྲ། རི་འདྲ་ཡིན་ག་ན་ཡིན་ན་ཆོག་རེད། དེ་ནས་ད་དུས་རྒྱུན་དུ་མཚམས་འདྲ་དེ་སོགས་ལ་བསྡད་ཡོང་ན། དེ་ནས་སྐར་མ་འདྲ་ག་ལྟ། དེ་ད་ལྟ་འདྲ་ཡིན་ན་དེ་ནས་སྐར་མ་ལྟ་ས་ཅི་ཡོད་མ། ད་ང་ནི་སྔ་ས་འགྲོ་ན་དགའ་དེ་ན། དེ་ནས་ལྟ་ན་ཆོག་རེད། དེ་ནས་དེ་བཟོ་འོང་དུས་ས་ལ། འདི་མ་ཡི་ས་འདི་ལ། ས་ཆ་འདི་ལ་ངེད་ཚོ་གི་ས་ཡག་ས་སྡུག་ཟེར་མི་འདྲ་ཅིག་ཤེས་འདིར་གཅིག་དེ་ཅི་ལྟ་རྒྱུ་ཡོད་རེད་སོ་ཟེར་འོང་ན། ལྟ་རྒྱུ་ངོ་མ་ཡོད་རེད་ཟེར། དེ་ནས་ཚན་རིག་པའི་སྐད་ཆ་ནི་ད་ལྟ་ང་རང་ཚོ་གི་ཉིན་ཐོག་ནས་བཤད་ནས་ཀྱི་ཁྱེད་ཀྱི་ཧ་གོ་རེད་ལ། ས་འདི་ལ་ཡག་བཙོག་ཅིག་ལྟ་རྒྱུ་ཡོད། སྒང་གི་ས་གི་ས་དེ་ལ་ཡག་བཙོག་ཅིག་ལྟ་རྒྱུ་ཡོད་རེད། དེ་ནས་དེ་ག་ས་མཐོ་ས། རི་གཙང་ས། མཁའ་དབུགས་དྭངས་ས། དེ་འདྲ་ལ་དགའ་རེད་གསུངས་ནི་རེད། ཚན་རིག་པའི་སྐད་ཆ་རེད་དེ། དེ་ནས་མ་གཏོགས་པ་གི་གྲོང་ཁྱེར་ཆེ་ས། འུར་སྒྲ་ཆེ་ས། གློག་རྡུལ་མང་ས་ལ་དགའ་མ་གསུངས་ནི་རེད། བསམ་པ་ལྟོ་རེད་གསུངས་ནི་རེད། བསམ་པ་ཚུར་བསྡུ་ཐུབ་མ་གསུངས་ནི་རེད། དེ་ནས་དེ་གི་ནང་ནས་ཀྱང་གནས་ཟབ་ལམ་ཆེ་ས། ཤ་མི་ཡག་རེད་གསུངས་ནི་རེད། གནས་ཀྱི་ཟབ་ལམ་ཆེ་ས། གནས་ཟབ་ལམ་ཆེ་ས། ཁ་རོག་ང་མེད་མི་སུ་ཆུ་ནང་ནས་འགྲོ། དེ་ནས་མདང་ནས་སྒང་འདི་ཤོག་རྫོང་འདུག་ལས་རོ། འདི་འདྲ་གི་དེ་ནས་གནས་ཟབ་ལམ་ཟེར་བཞག་ས། བླ་མ་མང་པོ་ཞབས་ཀྱིས་བཅགས་སེམས་ཅན་ལ་བཞག་ས་ངོ་མ་ཟབ་ལམ་ཆེ་རེད་གསུངས་ནི་རེད། དེ་ནས་ཟབ་ལམ་ཆེ་ཚད་ཆེ་ཆུང་དང་ཟབ་ལམ་ཨེ་ད་མི་ད་ལྟ་ཟེར་ད་ལྟ་འཕྲུལ་ཆས་ཡོད་རེད་འོང་། དེ་ནས་དེ་ཚོ་གི་ལྟ་འོང་དུས་ཟབ་ལམ་ཆེ་ཆུང་ངོ་མ་ལྟ་གསུངས་ནི་རེད། དེ་ནས་དེ་བཟོ་འོང་དུས་ས་ལ་གནས་ཀྱི་ཟབ་ལམ། འདི་འདྲ་གི་ཟབ་ལམ་བཟོ་རྒྱུ་དེ་དེ་ནས་ཚ་ཆེན་དྲག་པོ་རེད། ང་རང་ཚོ་གི་དཔེར་ན་ཁང་པ་འདི་ཚོ་འདྲ་རྙིང་པ་ཡོད་ན། བླ་མ་གོང་མ་ཐམས་ཅད་ཀྱི་ཟིན་གྱི་བླ་ཞོ་ལས་ཀྱི་ཁང་པ་དེ་ཚོ་ལ་ལས་ད་མ་ད་བཟོ་ཕོད་མ་བཟོ་ཉན་མ་བཟོ་རུང་མ། གལ་སྲིད་བཟོས་བཞག་ན་ད་ལྟ་འཕྲུལ་ཆས་ནང་ལ་ཤར་འོང་རེད། ཅི་ཤར་འོང་རེད་ཟེར་འོང་ན། ཁྱོད་ཀྱི་ཨ་ནེ་པ་སྐྱོ་དེ་ཁེ་རེ་མ་ཅིག་གཞན་ལ་ཁོ་སོང་ན། ཆུ་ཚོད་ཡ་བཟང་རེ་ལ་དེའི་ཟབ་ལམ་དེ་འདུག་ཤི་མ་ད་ཟེར་ལེ་རེད། དེའི་ཁང་པ་ནང་གི་ཟབ་ལམ་དེ་ཉམས་འགྲོ་ཤི་ད་ཟེར་རེད། དེ་ནས་འོང་ཆུ་ཚོད་རེ་རེ་ཙམ་གཉིས་རེ་འོང་དུས་ཟབ་ལམ་དེ་ཚོད་བཙལ་འོང་རེད། ཡང་ན་ཡར་ཤོག་ཙེ་གསར་པ་ཅིག་བྱས་བཞག་བཞག་ན་ཡང་འོང་ཆུ་ཚོད་རེ་རེ་ཙམ་གཉིས་ལ་དེའི་ཟབ་ལམ་དེ་མེད་ལི་རེ་འགྲོ་ཤི་ད་ཟེར་ལེ་རེད། ད་ལྟ་འཕྲུལ་ཆས་ལྟ་ཟེར་ངོ་མ་ཡོད་རེད། དེ་ནས་དེ་བཟོ་འོང་དུས་ས་ལ། དེ་འདྲ་གི་དེ་ནས་ཁང་པ་ཡག་མོ་མ་ཅིག་དེ་ནས་ཚེ་སྔ་ར་ནས་གཏོར་ཡོད་ལི་ད་ལྟ་ལྷ་ངོ་ཅིག་ཡོད་ན་ང་རང་ཚོ་གི་རྒྱའུ་འགྲོ་ཀོ་ཁྱོད་ར་ཕེ་ཁྱོད་ར་བུ་ལ་ཡ་ཡ་མ་རེད་འོང་དེ་ལས་ཉིན་དྲག་པོ་བཟོ་ཡོད་ལེ། དེ་ནས་དུད་འགྲོ་བཟོ་དགོས་དུས་ས་ལ་དེ་ཚོ་ཟབ་ལམ་གི་སྟེང་དེ་ནས་དྲག་པོ་ཡོད་དུ་ཡོད་རེད། དེ་ནས་དེ་ཚོ་ཐམས་ཅད་ལས་ས་ཚོ་དེ་འདྲ་ཡོད་ས་ལ་དེ་ནས་ཟབ་ལམ་ཆེ་རེད་གསུངས་ན། དེ་འདྲ་ཡོད་ས་ལ་ཟབ་ལམ་ཆེ་ས་གི་སྟེང་དེ་ནས་འགྲོ། གློག་འདྲ་འདི་ཚོ་མེད་ས། ལྷ་རུ་ལངས་རྒྱུ། དེ་ནས་གློག་རྡུལ་ཨེ་རེད་བརྙན་འཕྲིན་འདི་ཚོ་འདྲ་མེད་ས་ཐམས་ཅད་ལ་དགའ་རེད་གསུངས་ནི་རེད། དེ་ཚན་རིག་པའི་སྐད་ཆ་རེད་ཡང་འདི་ཚོ་ཐམས་ཅད་ཀྱི་བསམ་པ་དྲག་པོ་གཏོང་རེད་གསུངས་ནི། ཁོ་རང་ཤ་འདོད་ཀྱི་དེ་གི་ཟེར་ལེ་མ་རེད། དེ་ན་གློག་ཅིག་འཇལ་ཡོང་ཞུ་ཡོད་རེད་ཁོ་རང་གི། ངས་ཚོ་རེད་མ་མེད། དེ་ནས་དེ་ད་ལྟ་ལུས་པོའི་ཐོག་ལ་རྒྱས་ཚར་ན་བསམ་པ་དེ་དེ་ནས་བརྟན་པོ་མེད་ལེ། བསམ་པ་དེ་དེ་ནས་ཚུར་ནང་ལ་བཀོད་མི་ཐུབ་མི་དེ་ནི་དྲག་པོ་བཟོ་རེད་གསུངས་ནི་རེད། དེ་དེ་ནི་མེད་ས། དེ་ནི་རི་མཐོ་ས་ས་གཙང་ས་དེ་ནི་ཡག་པོ་ཡོད་རེད་གསུངས། དེ་འདྲ་ཡོད་དེ་ད་ང་རང་ཚོ་བོད་ཀྱི་ས་ད་ལྟ་དེ་རེད་དེ་ཡོད། དེ་ནས་དེ་འདྲ་བྱས་ནས་འདུག་དེ་ནས་འདུག་ས་ག་སྟེང་བདེ་མོ་མ་ཅིག་དགོས་ལེ་རེད་མ་གཏོགས་པ་གི་ཆང་བུ་ཟས་དེ་ཚོ་རེད་ཡོང་ན་ཡག་པོ་ཡོད་མ་རེད་འོང་། དེ་འདུག་མྱོང་ཡོད་མ་རེད། དེ་སྐར་མ་གང་རེད་དོ་རེ་རེད་ཚར་རེད་ནས་ཆང་བུ་ཟས་ཀྱང་གི་རེད། འདུག་ས་དང་པོ་ཡག་པོ་མ་ཅིག་ལས། དེ་ནས་དེའི་ཐོག་ལ་འདུག་འདུག་དུས་འདུག་ལུགས་བདེ་བཞིན་དང་ནི་ང་རང་བསམ་བློ་གཏོང་པུས་མོ་བཙུགས་ནས་འདུག་ནི་ཆོག་ལེ་རེད། དེ་ནས་ད་ལྟ་ཨེ་རེད། དེ་ནས་པུས་མོ་ཁ་ཡར་བཙུགས་ཁ་ཡར་བཙུགས་ཡར་ཟེར་ན་འདུག་ལེ་རེད། ང་རང་ཚོ་འདི་སྐྱིལ་ཀྲུང་བཅས་ད་ལྟ་ཟེར་ཅི་ཟེར་རེད། འདི་འདྲ་ཟེར་ན་བདེ་ལེ་རེད། རྡོ་རྗེ་སྐྱིལ་ཀྲུང་བཅས་ན་ཡག་ལེ། དེ་ནས་ཟེར་མི་འདྲ་ཅི་ཡོད་རེད། ག་རེ་བདེ་རེད་ད་ནས་འདུག་གི་རེད་གསུངས་ནི་རེད། དེ་ནས་དེ་འདུག་ཚར་དུས། དེ་ནས་སྐྱབས་འགྲོ་འདོན་དགོས་རེད་ལེ། སྐྱབས་འགྲོ་འདོན། དེ་ནས་སྐྱབས་སུ་འགྲོ་འོང་དུས་ད་ལྟ་དེ་ཚིག་དེ་འདོན་དགོས་རེད་ལ། སངས་རྒྱས་དེ་དོན་ཡག་ག་དེ་བསམ་འདུག་ནས། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ་ཟེར། དེ་ནས་ལུང་རྟོགས་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ། རྒྱལ་སྲས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ཨ་ན་ལ་སྐྱབས་འགྲོ་གསུམ་ཡོད་རེད་གསུམ། ས་ སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དེ་འདི་ན་ལ་ངེད་ཀྱི་དུས་རྒྱུན་དུ་བླ་མ་རྫོགས་ནས་ཡར་སྦྱངས། ཉིན་དེ་ནས་ཁ་རོག་ངེད་ཀྱི་སྐྱབས་འགྲོ་འདོན་འོང་དུས། མཚམས་བསྙེན་སྒྲུབ་འདི་ཁྱེད་རང་གཞན་མ་རྫོགས་འོང་དུས་སྐྱབས་འགྲོ་བཞི་སྐོར་འདོན་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར། སྐྱབས་གནས་གསུམ་མ་གཏོགས་ཡོད་མ་རེད་དེ། བླ་མ་དེ་ན་ཡང་གནས་ཡོད་རེད། དེ་བླ་མ་དེ་སྐྱབས་གནས་དཀོན་མཆོག་གསུམ་གྱི་ངོ་བོ་ཡིན་ཟེར་ནས། དེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་དབང་བསྐུར་དང་འབྲེལ་བའི་གི་དེ་ནས་བླ་མ་དེ་ལ་བཞི་སྐོར་རྫོགས་འོང་རེད། དེ་ནི་འདི་ན་ལ་ཡང་འདི་ཕ་རི་སུ་འབི་གི་དེ་ནི་ལོག་རེད། དེ་ནི་སྐྱབས་འགྲོ་གསུམ་པའི་སྒོ་མ་དེ་བླ་མ་དཀོན་མཆོག་གསུམ་ཟེར་ནས། བླ་མ་སངས་རྒྱས་ཟེར་ནས་དུས་རེ་རྫོགས་ནས་སྦྱངས། བླ་མ་སངས་རྒྱས་སུ་སྦྱངས། ད་ང་ཚོ་བོད་ཐམས་ཅད་དེ་ནས་དབང་བསྐུར་ཞུ་བཞག་ལས། དབང་བསྐུར་ཞུ་ཚར་དུས་གསང་སྔགས་ཀྱི་ལམ་དང་འབྲེལ་བ། གསང་སྔགས་ལམ་དང་འབྲེལ་བ་རེད་ཚར་དུས་བླ་མ་དང་འབྲེལ་བ་མ་གཏོགས་ཡོད་མ་རེད། དེ་ཞུ་ཡག་རྒྱ་འདོད་རེད་མ་གཏོགས་པ་གི་འདི་ཡིས་དེ་ནས་གཞུང་རང་རྐང་ལ་བླ་མ་ཆེ་རྫོང་དུ་དགོས་མ་དེ། དེ་ནས་བླ་མ་རྒྱ་ནས་ཡག་པོ་ཡོད་རེད། དེ་ཞུ་རྒྱ་དེ་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ལུང་རྟོགས་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ། རྒྱལ་སྲས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་ཅི་ཟེར་ནུས་ན། ད་འདོན་གི་རེད། འབོད་གི་རེད། སྐད་ཆི་ཟེར་བཀྱག་ན་དེ་ཚོ་ཡག་ལེ། དད་པ་ཆི་ཟེར་བཟོས་ན་དེ་ཚོ་ཡག་ལེ། དེ་འདྲ་བཟོ་འོང་དུས་ས་ལ་སྐྱེ་འགྲོའི་སྐྱེ་ནུས་བཟོ། ཐ་མ་དད་པ་སྐྱེ། ལུས་ཀྱི་དེ་ནས་བ་སྤུ་དང་མིག་ནི་མཆི་མ་འཁྲུག་མཆི་མ་འཁྲུག་དྲིན་གྱི་བླ་མ་ལས་མེད་པ། སངས་རྒྱས་ལས་མེད་པ། ཆོས་ལས་མེད་པ། དེ་ནས་དེ་སོགས་ཀྱི་ཡོན་ཏན་ཐམས་ཅད་དྲན། དེ་ནས་ངོ་མ་མིག་ནི་མཆི་མ་འཁྲུག་དུད་འགྲོ་རེ་ཡོང་གི་ཡོད་རེད་གསུངས་ནི་རེད། ད་སྐྱབས་གནས་དཀོན་མཆོག་གསུམ་པོ་ལ་གསོལ་བ་ཐེབས་ལེ་དེ་དུས། དེ་ཚོ་མ་རེད་པ་དེ་ལ་དེ་ནས་གསོལ་བ་འདེབས་འབོད། དེ་ནས་སྐད་བཀྱག་ནི་དྲག་ལེ་འོ་སོ། སྐད་དེ་ནས་མ་བཀྱག་ནི་དྲག་ལེ་འོ་སོ། དེ་ནས་ཁྱེད་རང་ང་བཀུག་ནི་དྲག་ལེ་འོ་སོ། ང་མི་བཀུག་ནི་དྲག་ལེ་འོ་སོ། དེ་དུད་འགྲོའི་སྟེང་ནས་དེ་ནས་འབོད་དགོས་གསུངས་ནི་རེད། དེ་ནས་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ། དེ་ནས་མཐར་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་བྱིན་གྱིས་བརླབས་ཀྱིས། བདག་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བློ་ལ་ཆོས་མ་ཡིན་པའི་རྣམ་པར་རྟོག་པ་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་འདེབས། གསོལ་འདེབས་བཟོ། ད་གསོལ་འདེབས་འདི་ཡག་ངོ་མ་ཡོད་ལེ་མ། གསོལ་འདེབས་འདི་གི་སྐྱབས་ལེ། གསོལ་འདེབས་འདི་གི་དེ་ནས་གྲོགས་ལེ། གསོལ་འདེབས་འདི་གི་ཟིན་ལམ་འཇུག་ལེ། དེ་ནས་དེ་བཟོ་ས་ལ་གསོལ་འདེབས་དུད་འགྲོ་བཟོ་དགོས་གསུངས་ནས། དེ་ནས་གསོལ་འདེབས་བཟོ། དེ་དེ་ནས་སྐྱབས་འགྲོ་རེད། དེ་ནས་སྐྱབས་འགྲོ་ན་ད་སྣང་གསུམ་འདྲ་ཡིན་ན་དེ་ནས་འདི་ན་ལ་དམིགས་པ། སྐྱབས་ཡུལ་ཐམས་ཅད་རང་ལ་བསྡུ་རྒྱུ་ཟེར་མི་འདྲ་ཅིག་དེ་ཚོ་ཡོད་ལེ་རེད། ད་འདི་ན་ལ་འདུ་ལུས་ཆེ་ཡོད་ལེ་མ། ད་ལྟ་དུད་འགྲོ་བཟོ་ནས་དེ་ནས་གསོལ་བ་འདེབས་སྐྱབས་སུ་འགྲོ། དེ་ནས་དུད་འགྲོ་བཟོ་འདུག་དགོས་རེད། ད་དེ་སྐྱབས་འགྲོ་བཟོ་འོང་དུས་ཡང་། དེ་ནས་ང་རང་ཚོ་གི་དུས་རྒྱུན་དུ་ཡང་། དུས་ཚོད་གྲོལ་ཚར་ན་ཡང་། དེ་ནས་བླ་མ། དེ་ནས་ཐམས་ཅད་ད། སྤྱི་བོའི་གཙུག་ལ་ཡོད་བསམ་དུ་ཡོད་ན། ཕྲག་པ་གཡས་པ་ཁ་ལ་ཡོད་བསམ་དུ་ཡོད་ན། དེ་ནས་ཕྲག་པ་གཡས་ཀ་ཁ་ལ་བཞུགས་དུ་ཡོད་བསམ། མཚན་མོ་སྙིང་དབུས་ལ་བཞུགས་དུ་ཡོད་བསམ། དེ་ནས་དུད་འགྲོ་བཟོ་ནས་དེ་ནས་འདུག་རྒྱུ་ཡིན་ན། དེ་ནས་ག་ན་སོང་ན། དེ་ནས་སྐྱབས་འགྲོ་རེད། ག་ན་སོང་ན་དེ་ནས་སྐྱབས་གནས་རེད། སྐྱབས་གནས་དང་བསླུ་བ་མེད་པའི་དཀོན་མཆོག་གསུམ་དང་འབྲལ་བ་མེད་དུས། སེམས་དེ་དེ་ནས་སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་དང་འབྲལ་བ་མེད་སོང་ན། སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་འོག་ལ་ཚུད་དུ་ཡོད་རེད། སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་འོག་ལ་ཚུད་དུ་ཡོད་ན། དེ་ནི་ང་རང་ཚེ་འདི་དང་ཕྱི་མ་ག་ནས་ཡིན་ན་སྡུག་པོ་ངོ་མ་མཐའ་ལས་མ་རེད། ད་བློ་ཁེལ་ཡིད་ཆེས་ན་ནི། དེ་ནས་བློ་མ་ཁེལ་ནི་དེ་ནི་ཅི་བཟོ་ཅི་ཡོད་མ་རེད། ད་ང་དེ་ནས་སྐྱབས་འགྲོ་འདོན་འདུག་འདོན་འདུག་ལ་ཁྱེད་ཕན་ཕན་ཤེས་ཡོད་རེད་དེ། དེ་ནས་ད་ཅི་ཟེར་ཕན་ཡོང་ན་བསམ་བསམ་འདྲ་སི་བསྡད་བསྡད་ནི་དེ་ཅི་ཟེར་ཕན་ཡོང་ཅི་ཤེས་ལས་མ། དེ་ནི་དེ་མིན་ནས་ད་ངོ་མ་ཚེ་འདི་སུ་གང་ན་ཡིན་ན་ཡང་། དེ་ནས་ད་སྡོད་མི་བཅུག་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ནས་དེ་གིས་ང་བསླུ་བ་མེད་བསམ་ནས་གསོལ་བ་བཏབ་ན་ནི། དེ་ནས་ད་དོན་དག་འགྲོ་རྒྱུ་ཡོད་ལེ། དེ་དེ་ནས་ད་ལྟ་སྐྱབས་འགྲོ་རེད། དེ་ནས་སེམས་བསྐྱེད་ཟེར་མི་ཅིག་ཡོད་རེད། ཨེ་རེད། སྐྱབས་འགྲོ་བཟོ་འོང་རྒྱུ་དེ་ད་ནང་པ་སངས་རྒྱས་པ་རྣམས་ཀྱི་ཐུན་མོང་གི་ཆོས་རེད་དུ་ཡོད་རེད། སུ་ཡིན་ན་དགོས་རེད། རེད་དེ། དེ་ནས་སེམས་བསྐྱེད་བཟོ་འོང་རྒྱུ་དེ་འང་ཐེག་པ་ཆེན་པོའི་ཆོས་ཀྱི་དེ་ནས་ད་ལྟ་རེད་དུ་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བཅས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དུད་འགྲོ་ཟེར། དེ་འདི་གི་ད་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། ད་དེ་གསུང་ངོ་མ་དེ་ད་མཆོག་གི་གསུང་ཟེར་འདི། ཚིག་ངོ་མ་འདི་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་དུད་འགྲོ་གསུངས་ཡོད་འདི་ལ། སྦྱིན་སོགས་བགྱིས་པའི་བསོད་ནམས་ཟེར་ཡོང་གི་འདི་ལ་ལ་གི་ཁ་སྤོ་ནི་ཁྱེད་ཀྱི་རྫོང་འདི་རེད། དེ་ཁ་སྤོ་འདུག་ཅེ་ན་ཤ་རེ་དེ་ནས་མ་རེད་ག་སུས་ཟེར་ཡོང་ཅེ་ཤེས་ཏེ་ཁ་མ་སྤོས་ན་ཆོག་རེད། སྦྱིན་སོགས་བགྱིས་པའི་བསོད་ནམས་ཟེར། སྦྱིན་སོགས་མ་ཡིན་པའི་དེ་ནི་དགེ་བ་ཅི་འགྲོ་གི་ཡོད། དེ་ནས་དེ་ཟེར་ཡོང་ས་ལ་འདི་འདྲ་ཟེར་འདོན་དེ་ནི་ཆོག་རེད། སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་བདག་གི་ལུས་ངག་ཡིད་གསུམ་དགེ་བའི་ལས་ལ་བརྩོན་པར་བྱའོ་ཞེས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བདག་གི་ལུས་ངག་ཡིད་གསུམ་དུ་དགེ་བའི་ལས་ལ་བརྩོན་པར་བྱའོ་ཟེར། སེམས་བསྐྱེད་བཟོ། སེམས་བསྐྱེད་དུད་འགྲོའི་བཟོ་དགོས་གསུངས་ལ་དེ། སྔོན་འགྲོ་གི་ཆོས་དེ་ལ་སྐྱབས་འགྲོ་སེམས་བསྐྱེད་བཟོ། སྐྱབས་འགྲོ་སེམས་བསྐྱེད་བཟོ་ཚར་དུས་དེ་ནས་ད་དངོས་གཞི་དམིགས་པ་ལ་འཇུག་ལེ། དངོས་གཞི་དམིགས་པ་དེ་ལ། དེ་ནས་ད་དངོས་གཞི་དམིགས་པ་དང་པོ་ཉམས་སུ་ལེན་ཡོང་དུས་ད་ལྟ་དེ། ངས་གོང་དུ་བཤད་འདུག་གི་དེ་རེད། ལུས་རྡོ་རྗེ་སྐྱིལ་ཀྲུང་ངམ་ཡང་ན་བདེ་བའི་སྟན་ལ་ཅི་འགྲོ་ཟེར་ནས་འདུག་དེ་ས་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་སོང་ནས། དེ་ནས་ད་འདི་ལ་དངོས་གཞི་འདི་ལ། དངོས་གཞི་གི་ཆོས་འདི་ལ་ད་ལྟ་གསོལ་འདེབས་ནང་ལ་འདུག་རྒྱུ་དེ་ངོ་མ་འདི་འདི་ན་ཡོད། གསོལ་འདེབས་ནང་ལ་དེ་ནས་ད་ལྟ་འདུག་རྒྱུ་འདི་ད་ལྟ་ཅི་རེད་ཟེར་ན། བློ་ཆོས་སུ་འགྲོ་བའི་ཁྲིད། ཆོས་ལམ་དུ་འགྲོ་བའི་ཁྲིད། ལམ་གྱི་འཁྲུལ་བ་སེལ་བའི་ཁྲིད། འཁྲུལ་སྣང་ཡེ་ཤེས་སུ་འཆར་བའི་ཁྲིད་ཟེར་ན། ད་ཁྲིད་ཁུངས་བཞི་ཡོད་རེད་འདི་ལ་དངོས་གཞི་འདི་ལ། དེ་ནས་གཅིག་བློ་ཆོས་སུ་འགྲོ་བའི་ཁྲིད་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར། གཅིག་ཆོས་ལམ་དུ་འགྲོ་བའི་ཁྲིད་རེད། དེ་ནས་དེ། ད་ལྟ་འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར། ཆོས་ལམ་གྱི་འཁྲུལ་བ་སེལ་བའི་ཁྲིད་ཡོད་རེད། དེ་ནི་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། འཁྲུལ་སྣང་ཡེ་ཤེས་སུ་འཆར་བའི་ཁྲིད་ཅིག་ཡོད་རེད། འཛིན་པ་སོང་ན་ལྟ་བ་མིན་གསུངས། ད་ཁྲིད་ཁུངས་བཞི་དེ་དེའི་ཚིག་ཁུངས་བཞི་དེ་གི་སྟེང་དུ་ཡོད་རེད། དེ་ནས་དེའི་ནང་ནས་ད་ཁྲིད་ཁུངས་དང་པོ། དམིགས་ཁུངས་དང་པོ་དེ་བཤད་པའི་དབང་དུ་བྱས་པ་ནི། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་རེད་ད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར། ད་ཆོས་པ་རེད་འདུག་མི་འདུག་ཚོ་ངེད་ཚོ་ལ་སྐད་ཆ་དྲག་པོ་ཟེར་ནས་བཤད་ཀྱི་ཡོད། དེ་ད་ཆོས་པ་རེད་འདུག་མི་འདུག་རང་གི་རང་ལ་བལྟས་བཞག་ན། ཚེ་འདི་གི་ཞེན་པ་དེ་ཆོད་འདུག་མི་འདུག་དེ་ལ་བལྟ་གི། མི་གཞན་ལ་ཁྱེད་རང་ལྟ་ལུགས་ཀྱི་སྤོབས་པ་ཡོད་ན་ཟེར། ཧམ་པ་ཡོད་ན་ཟེར་གི་རེད་ད། དེ་ནས་མི་གཞན་ལ། དེ་ནས་སྤྱིར་བཏང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་དང་ང་འདྲ་བ་མ་གཏོགས་གང་ཟག་གིས་མ་བཟུང་གསུངས་རེད། མི་གཞན་ཆོས་པ་རེད་ད་མི་ད་ཤ་རེ་ལྟ་བུ་ལྟ་ཤེས་མ། དེ་ནས་དེ་ཟེར་བ་ནི་ས་ལ་ད་ང་རང་གིས་ང་རང་ཆོས་པ་རེད་འདུག་མི་འདུག་ལྟ་དགོས་ན། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་འོང་དུས་ཚེ་འདི་ལ་ཞེན་པ་དེ་ཆོད་འདུག་མི་འདུག་ལྟ་གི། ཚེ་འདི་ལ་ཞེན་པ་དེ་ཆོད་འདུག་མི་འདུག་ལྟ་འོང་དུས། དེ་ནས་དང་པོ་དུས་ནས་ཚེ་འདི་ལ་ཞེན་པ་ཆོད་སོང་སུ་ཡོད་ན། ཚེ་འདི་ལ་མ་ཞེན་པ་ཞིག་དགོས་རེད་གསུངས་ནི་རེད། ཚེ་འདི་ལ་ཞེན་པ་ཆོད་སོང་མི་ཞིག་དང་པོ་དུས་ནས་དེ་ནས་དཀའ་མོ་ཡོད་རེད། དེ་ནས་ཆོས་རྗེ་ས་པཎ་འདི་གསུངས་འདི་ཡིན་ན། དེ་ནས་སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་། དེ་ནས་གསུངས་འདུག་དུས་སྐྱེ་བ་ནས་སྐྱེ་བ། དེ་ནས། སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་སྐྱེ་ལས་དེ་ལས་མཁས་པ་མཁས་པའི་ཚོགས་ལ་སྔོན་བྱུང་བས། ཚེ་འདི་ལན་རེ་སོང་རེ་ཐོན་ཙམ་གྱིས་གཞུང་ལུགས་ཀུན་མཁྱེན་ཀུན་དགའ་རྒྱལ་མཚན་དཔལ་འདི་གསུངས་ཡོད་རེད་ཁོང་གིས། ཅི་རེད་དེ་ཡོད་རེད་ཟེར་འོང་ན། དེ་ནས་ས་སྐྱར་ཆོས་གསུངས་པའི་གི་ནམ་མཁའ་ལ་རྗེ་བཙུན་གྲགས་པ་རྒྱལ་མཚན་དངོས་སུ་སོན་ནས། དེ་ནས་ད་ཁྱོད་སྐྱེ་བ་25གི་བར་དུ་ལ་པཎྜི་ཏ་རྐྱང་པ་གི་ལུས་བླངས་ཤིང་དེའི་བར་གྱི་དགེ་བའི་བཤེས་གཉེན་ང་ཡིན་ནོ་འདི་གསུངས་ནས་ནམ་མཁའ་ནས་སྒྲ་དྲངས། དེ་ནས་དེ་འདྲ་ཆོས་རྗེ་ས་པཎ་འདི་ཚོ་འདྲ་ཡིན་ན་ནི་སྐྱེ་བ་25ཐམ་པ་ལ། དེ་ནས་ད་ལྟ་པཎྜི་ཏ་རྐྱང་པ་གི་དེ་ནས་ལུས་བླངས་སོང་ནས་དེ་འདྲ་གི་དེ་ནས་སྐྱེ་ལུས་བཟང་པོ་ཅིག་ཡིན། ཚེ་འདི་ལ་ཡང་དེ་ནས་ལན་རེ་སོང་རེ་ཐོས་ཙམ་གྱིས་གཞུང་ལུགས་ཀུན་ཤེས་འགྲོ་ཞིག་དེ་སོང་དེ་འདྲ་ག་ཡོད་རེད་གང་ཟག་ཡོད་རེད་དེ། དེ་ནས་གང་ཟག་མང་ཆེ་ས་དེ་དེ་ནས་ད་སྐྱེ་ལུས་དེ་འདྲ་བཟང་པོ་རྐྱང་རྐྱང་བླངས་བསྡད་མི་ག་དཀོན་པོ་རེད་དེ། ད་ལྟ་མི་ལུས་ལན་གཅིག་ཐོབ་ལེ་རེད། མི་ལུས་ལན་གཅིག་ཐོབ་འོང་དུས་དང་པོ་དུས་ནས་དེ་ནས་ཚེ་འདི་ལ་མ་ཞེན་སོང་མི་གི་དེ་ནས་མི་གཅིག་དཀའ་མོ་རེད། དཀོན་དཀོན་ལེ། དེ་ཚེ་འདི་ལ་ཞེན་པ་དེ་ཡོད་འདུག་ཞུ་ཡོད་རེད། ཚེ་འདི་ལ་ཞེན་པ་དེ་ཡོད་དུ་ཡོད་ན། དེ་ནས་ད་ཚེ་འདི་ཞེན་པ་ཨེ་ཆོད་བལྟ་གི་རེད། ཚེ་འདི་ཞེན་པ་ཨེ་ཆོད་བལྟ་དགོས་ན་དེ་ནས་ལག་ལེན་བཟོ་ཉམས་ལེན་བཟོ་བློ་སྦྱོང་བཟོ་གི་རེད། དེ་བློ་སྦྱོང་བཟོ་འོང་ན་དེ་ཚེ་འདི་ལ་ཞེན་པ་ཆོད་མི་ཆོད་དེ་ནས་རེད་ཀྱི་ཡོད་རེད། དེ་རེད་འོང་ན་དེ་ནས་ཆོས་པ་ཟེར་མི་ཅིག་ཚུལ་ཚུལ་ལེ་རེད་གསུངས་རེད། དེ་ནས་ཚེ་འདི་ལ་ཞེན་པ་མ་ཆོད་ན་དེ་ནས་ཆོས་པ་ཟེར་གྱི་གི་གྲས་ལ་དེ་ནས་ཚུལ་དཀའ་མོ་འདྲ་ཅིག་ཡོད་རེད། དེ་ནས་དེ་ཟེར་འོང་དུས་ས་ལ། ད་འདི། ཚེ་འདི་ལ་ཞེན་ན་ཆོས་པ་མིན། གསུངས་ནི་རེད། དེའི་དོན་དེ་ཚེ་འདི་ལ་མ་ཞེན་པ་ཅིག་དགོས་རེད་གསུངས་ནི་རེད། ད་ཆོས་པ་ཅིག་བཟོ་མི་བཟང་འདུག་མི་སུ་ཡོད། དེ་ནས་ཆོས་པ་ཅིག་བཟོ་མ་དྲན་ན། དེ་ནས་སྤྱིར་ན། དེ་ནས་མཁྲིག་མ་ལག་ཏུ་བཟུང་བསྡད་ན་དེ་ནས་ཅི་ཕན་ཟེར་མི་འདྲ་ཅིག་རེད། ད་ཆོས་པ་ཅིག་ཨེ་རེད་དྲན་མི་རེད་ཚང་མ། དྲག་ན་ཡང་དེ་ཆོས་པ་ཅིག་རེད་བསམ་མི་རེད། སྡུག་ན་ཡང་ཆོས་པ་རེད་བསམ་མི་ཅིག་རེད། ཆེ་ན་ཡང་ཆོས་པ་ཅིག་རེད་ནི་བསམ་བསམ་རེད། ཆུང་ན་ཡང་ཆོས་པ་རེད་བསམ་བསམ་རེད། རང་ཡིན་ན་ཡང་ཆོས་པ་རེད་ནི་བསམ་བསམ་རེད། རོགས་ཡིན་ན་ཡང་ཆོས་པ་ཅིག་རེད་ཡོང་ན་བསམ་བསམ་འདྲ་ཅིག་ཡོད་རེད། ཆོས་པ་ཅིག་གི་རོགས་ལ་བཙལ་འོང་རྒྱུ་ནི་འདུག་བདེ་མོ་ཅིག་ཡོད་རེད། འགྲོ་བདེ་མོ་ཅིག་ཡོད་རེད། ཆོས་པ་རོགས་ཅིག་གི་རོགས་ལ་བཙལ་འོང་རྒྱུ་ནི་སེམས་བདེ་མོ་ཅིག་ཡོད་རེད། དེ་ནས་དེ་བློ་ཁེལ་མོ་ཅིག་ཡོད་རེད། ཡིད་ཆེས་མོ་ཅིག་ཡོད་རེད། དེ་ནས་རང་ལ་བདེ་རེད། རོགས་ལ་བདེ་རེད། ད་ལྟ་བདེ་རེད། ཕྱི་མ་བདེ་རེད། དེ་བཟང་འདི་ས་ལ། དེ་ནས་ཆོས་པ་ཅིག་ཨེ་རེད་བསམ་ནི་གི་དེ་ནས་རེ་བ་ཚང་མ་ལ་ཡོད་ལེ། དེ་ནས་ཆོས་པ་ཅིག་རེད་དགོས་ན་ཚེ་འདི་ལ་མ་ཞེན་པ་ཅིག་དགོས་རེད་གསུངས་ནི་རེད། ཚེ་འདི་ལ་ཞེན་ན་ཅི་རེད་ཡོང་རེད་ཟེར་འོང་ན། ཚེ་འདི་ལ་ཞེན་སོང་ན་དེ་ནི་འཁྲུལ་བ་རེད་གསུངས་ན་འཁྲུལ་ཚབས་ཆེན་པོ་རེད་གསུངས་ནི་རེད། སྨིག་རྒྱུ་ལ་ཆུར་ཞེན་ཀྱང་རྐང་པ་ཟད་པའི་དོན་མི་མཛད་པ་ལྟར་གསུངས་ནི་རེད། སྨིག་རྒྱུ་ལ་ཆུར་ཞེན་ཟེར། སྨིག་རྒྱུ་ཟེར་དེ་ང་རང་ཚོ་གི་ད་ཚོ་ག་གྲམ་པ་རི་ནང་ལ་ལྟ་རྒྱུ་ཡིན་ན་ཆེ། དེ་ནས་ད་ལྟ་ཆུ་འདི་བཟོ་ལྟ་འདྲ་ཅིག་བྱས་ཡོད་རེད། དེ་ལ་རི་དྭགས་ཐམས་ཅད་ཀྱི་ཆུ་རེད་བསམ་ནས་འཐུང་རྒྱུ་ད་ལྟ་རྒྱག་ནི་གི་དེ་ཆུ་ཅིག་ཡོད་མ། དེ་ནས་དེ་ཆུ་ཡིན་ཆ་བཟོས་ནས་རྒྱག་བསྡད་ན་ཡང་རྐང་པ་ཟད་པའི་དོན་མི་མཛད་པ་ལྟར་དུ་གསུངས་རེད། དེ་ཟེར་འོང་ས་ལ་ད་ཚེ་འདི་ལ་ཅི་འདྲ་ཅིག་བློ་དེ་ཁྱོད་ཚེ་འདི་ལ་ཞེན་པ་རེད་ཚར་དུས། ཁྱོད་རང་གི་ལས་ཀ་དེ་ཅི་འདྲ་ལས་འོང་ན་ཡང་ཆོས་དེ་ནི་རྫོགས་རྒྱུ་མི་འདུག་ལས་གསུངས་ནི་རེད། ཅི་འདྲ་རེད་ཟེར་འོང་ན། ཕར་བལྟས་ན་ཚུལ་ཁྲིམས་བསྲུང་། དགེ་ཚུལ་ཞུ། དགེ་སློང་གི་སྡོམ་པ་ཞུ། འོ་དེ་མིན་ན་སྲོག་གཅོད་སྤོང་། འདྲ་མི་འདྲ་བཟོས་དུ་ཡོད་རེད་ང་རང་ཚོ་གི། དེ་དེ་ཚོ་བཟོ་འདུག་གི་ཚང་མ་ཚུལ་ཁྲིམས། དེ་མིན་ནི་གི་དེ་ནས་ད་བཤད་གྲྭ་འདྲ་གནང་ནས་འགྲོ། ཐོས་པ་རྒྱ་ཆེན་པོ་བསགས་སློབ་སྦྱོང་བཟོ། དེ་ཐོས། ཚུལ་ཁྲིམས་དང་ཐོས་པ། བསམ་པ། དེའི་དོན་བསམ་བློ་གཏོང་གཉིས། དེ་ནས་ད་ང་ལོང་སྙན་ཚིག་དྲག་པོ་བཟོ་ནས་དེ་ཚོའི་དོན་ལ་བསམ་བློ་གཏོང་བསམ་པ། སྒང་ག་ར་རི་ལ་འགྲོ། ཁྱེད་རང་སྒང་། དེ་ནས་དེ་སྒང་བསྡད་ན་ཡང་། དོན་དག་ཁེ་རེ་མ་བྱེད། གནས་སྲིད་མེད་ན་ཆོས་མ་གསུང་བ་རེད། ཆོས་ཡིན་ཡང་ངས་ཚུལ་ཁྲིམས་བསྲུངས་འདུག་ཐོས་པ་བཟོས་འདུག་ཡོད་བསམ་པ་བཟོས་འདུག་སྒོམ་པ་ཐོས་བསམ་སྒོམ་བསམ་དེ་ཆོས་མིན་ནི་དེ་ནི་ཅི་རེད། དེ་ཁྱོད་གནས་ཁེར་མ་འཁྱོག་ཚར་ལེ་ཟེར་ལེ་ཅི་རེད་ཟེར་ན་ཚེ་འདི་ལ་ཞེན་པ། ཚེ་འདི་ལ་ཞེན་པ་ཟེར་ཡོང་རྒྱུ་དེ་དེ་ནས་ཅི་རེད་ཟེར་ཡོང་ན། དེ་ནས་ཚེ་འདི་ཕུན་སུམ་ཚོགས་པ་སྒྲུབ་པའི་ཆེད་དུ་སོང་བས་ཆོས་རྣལ་མ་མི་འགྲོ་གསུངས་ལེ། ཚེ་འདི་ལ་རྒྱུ། དེ་ནས་ཡང་ན་ཐོབ། ཡང་ན་གོ་ས། ཡང་ན་དེ་ནས་ང་རང་གི། དེ་ནས་བདེ་ཟས་ཀྱི་དགའ་ཟས་ཀྱི། དེ་ནས་རྒྱགས་ཟས་ཀྱི་ཁྱེད་བསམ་བློ་གཏོང་ནས་དེ་རྐྱང་པ་ལ། དེ་ནས་བསྡད་བཞག་ན། དེ་ནས་ཆོས་རྣལ་མ་མི་འགྲོ་གསུངས་ནི་རེད། དེ་ཆོས་རྣལ་མ་མི་འགྲོ་ཟེར་ཡོང་རྒྱུ་དེ། ངེད་ཚོ། དེ་ནས་ད་ལྟ་སྐད་ཆ་ཅིག་ཡོད་རེད། སྐད་ཆ་ཆི་འདྲ་ཡོད་རེད་ཟེར་ཡོང་ན་ཉིན་ཐོང་གི་དེ་ནས་ཕུ་ན། དེ་ནས་སློབ་གྲྭ་ཆེན་མོ་ཅིག་གི་ནང་ལ་ངེད་ཚོ་བོད་ཀྱི་དེ་ནས་ད་ལྟ་དགེ་ལུགས་ཀྱི་དགེ་བཤེས་ཅིག་ཡོད་རེད། དུང་དཀར་བློ་བཟང་འཕྲིན་ལས་ཟེར། ཁོང་ལ་དེ་ནས་ད་ལྟ་ངེད་ཚོ་བོད་མི། ཆོས་ལ་དད་པ་མེད་མི་དེ་འདྲ་ཅིག་གིས་དེ་ནས་ཨ་ནེ་བལྟས་དེ་ནས་ཁ་རོག་ཅིག་སྐད་ཆ་ཅིག་དྲིས་ལེ་རེད། སྐད་ཆ་ཅི་དྲིས་ལེ་རེད་ཟེར་ཡོང་ན། དེ་ནས་བོད་ད་དེ་ནས་གྲྭ་པ་མང་པོ་བཟོ། དེ་ནས་ད་ལྟ་ཐོན་སྐྱེད་མི་བཟོ་ཅང་གི་ལས་ཀ་མི་ལས། དེ་ནས་འཇའ་ལས་དྲག་པོ་རེད་བཟོ་ནས་ཤེས་འདུག་མི་ཉན་ཅིག་ཡོད་ལེ་རེད། དེ་སྐད་ཆ་ཅིག་དྲིས་ལེ། སྐད་ཆ་དྲིས་དུས་ཅི་ཟེར་ན་གྲྭ་པ་མང་པོ་ཅིག་བཟོ་འདུག་ཅིག་དེ་ཚོ་ཆོས་རྐྱང་རྐྱང་བསམ་ནས་གྲྭ་པ་བཟོ་ཡོང་ལེ་ཨེ་རེད། ཟེར་ནས་ཅིག་དྲིས་ལེ་རེད། དགེ་བཤེས་དེ་གིས་དེ་ནས་ངོ་མ་སེམས་བདེ་འདི་སྒོ་ལས་ལན་ཅིག་བསྟན་ལེ། སེམས་བདེ་འདི་སྒོ་ལས་ལན་ཅིག་ག་རེ་བསྟན་ཡོད་རེད་ཟེར་ཡོང་ན། ཁོང་སློབ་གྲྭ་ཆེན་མོ་ཅིག་གི་དགེ་རྒན་ཅིག་རེད། དེ་གིས་དེ་ནས་ཕར་ལན་བསྟན་ཡོང་དུས། ཁོང་གིས་གྲྭ་པ་ཡར་བཟོ་འོང་དུས། བོད་ཀྱི་གྲྭ་པ་དེ་ཚོ་ཡར་བཟོ་འོང་དུས་ཆུང་ཆུང་དུས་ནས་གྲྭ་པ་བཟོ་རྒྱུ་རེད་གསུངས་རེད། མང་ས་དེ། དེ་ནས་ཡར་ཆེ་ཚར་དུས་གྲྭ་པ་བཟོ་འོང་མི་དགའ་ཡོད་རེད་གསུངས་རེད། གྲྭ་པ་དེ་ཡར་བཟོ་འོང་དུས་བསམ་པ་འདྲ་མི་འདྲ་ཡོད་ཀྱི་རེད་གསུངས་རེད། ཅི་མི་ཤེས་ནས་ཡར་གྲྭ་པ་བཟོ་འོང་མི་དགའ་ཡོད་ཀྱི་རེད་གསུངས་རེད། ཁྱེད་རང་འདྲ་མི་འདྲ་གི་བསམ་པ་གཞན་ཡོད་ན་དེ་ནས་ཆོས་རྐྱང་རྐྱང་མ་དྲན་ན་གྲྭ་པ་བཟོ་འོང་མི་མང་པོ་ཡོད་ཀྱི་རེད་གསུངས་རེད། རེད་དེ་གོ། ཁོང་གིས་ཚིག་གཅིག་ད་ཁྱོད་དངོས་ནས་ཁ་སྤོབས་པོ་བཟོ་ནས་ཤེས་ཕོད་གསུངས་ནི་རེད། ཅི་ཕོད་ཟེར་ཡོང་ན་ད་ཤི་རན་དུས་དེ་གྲྭ་པ་དེ་ཚོ། གྲྭ་པ་མང་པོ་དེ་ཚོ་རེད་དེ་ཤི་ས་ལ་ཐུག་རན་དུས་བསམ་པ་ཆོས་དང་མ་འབྲེལ་བ་ངོ་མ་ཡོད་མ་གསུངས་ནི་རེད། ད་རེ་རྡོ་རེ་ཡོད་ན་མ་གཏོགས་མི་དེ་ནི་བན་རྒན་ཐམས་ཅད་དེ་ནས་ད་ལྟ་བློ་ཆོས་ལ་མ་སོང་ནི་བན་རྒན་ཚོ་ཡོད་མ་གསུངས་ནི་རེད། ད་བན་རྒན་རེད་ད། ཅི་རེད་ཟེར་ཡོང་ན་ནང་པ་སངས་རྒྱས་པའི་ཆོས་ལ་ཞུགས། ཚེ་གཅིག་ལ་དེ་ནས་བློ་སྦྱོང་བཟོ། ཅི་རེད་ཟེར་ན་ནང་པ་སངས་རྒྱས་པའི་བསྟན་པའི་རྗེས་ལ་ཞུགས་སོང་ནས་ཀྱི་རོགས་དགེ་འདུན་རྐྱང་རྐྱང་གི་རོགས་ལ་འགྲོ་འདུག་དུས། ཅི་རེད་ཟེར་ན། དེ་ནས་ཆོས་ཀྱི་དོན་དག་ལ་བློ་ཁེལ་ཡིད་ཆེས། ད་ཤི་རན་ཁ་བློ་ཆོས་དང་འཕྲད་ན་དེ་ནས་འདས་འགྲོ་མི་བྱེད་མ་གཏོགས་པ་གི་ངོ་མ་ཟ་བསམ་འཐུང་བསམ་འདུག་ཡོད་མི་དེ་ནས་ཡོད་མ་སོང་ནི་རེད་ཁོང་། ངས་ཅི་འདྲ་སྐད་ཆ་བདེན་པ་ཅིག་བཤད་གི་དེ་ཚེ་སྔ་གི་སྐད་ཆ་རེད་ལེ། ད་ལོ་ནང་གཉིས་ཀ་དེ་འདྲ་ཨ་རེ་རེད་ཐུག་གི་ན་ངས་ངོ་མ་དྲན། དེ་ནས་དུད་འགྲོ་ཡོད། དེ་ནས་དེ་བཟུང་ས་ལ་དང་པོ་དེ་དོ་ཅི་ཡིན་ན་དེ་ཡིན་ཏེ། ཆོས་ལ་སློབ་གཉེར་བཟོ། ཐོས་པ་བཟོ། བསམ་པ་བཟོ། སྒོམ་པ་བཟོ་འོང་གི་ན་བློ་ཆོས་དང་འཕྲད། དེ་ནས་ཆོས་པ་རྐྱང་རྐྱང་འཇོག་ནས་དེ་ནས་ཤི། དུད་འགྲོ་རེད་བསམ་ན་དེ་ནས་དེ་དགའ་ས་ཅི་ཡོད། ངོ་མ་ཡོད། དེ་ཡག་པོ་ཡོད་ལེ་ཟེར་མི་འདྲ་ཅི་ཡོད་རེད། ངའི་ནང་ཡོད་ན་དེ་འདྲ་ཨ་རེ་རེད་འགྲོ་རུ་བའི་རྒྱུ་མཚན་དང་། དེ་ནས་ཆོས་སྒྲོག་ཚུལ་དཀའ་མོ་ཡོད་རེད་ལ། དེ་ནས་རག་དཀའ་ལ། དེ་ནས་དེ་བཟུང་འདི་ས་ལ། འདི་ད་ཐོས་པ་སྒོམ་པ་ད་དེ་འདྲ་མ་སོང་ན། དེ་ནས་ཚེ་འདི་ཡི་ཕུན་སུམ་ཚོགས་པ་རྒྱུ་ནོར་ལོངས་སྤྱོད་གྲགས་པ་ད་དེ་ཚོ་སྒྲུབ་པའི་ཆེད་དུ་སོང་ཡ་ན་ཆོས་རྣལ་མ་མི་འགྲོ་གསུངས་ལ། དེས་ན་དཔལ་མགོན་དབྱིག་གཉེན་གྱིས་མངོན་པར་མཛོད་ལས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། འདི་ད་བསྟན་པ་ལ་ཞུགས་ལས་གོ་རིམ་གྱིས་རེད། མངོན་པར་མཛོད་ཀྱི་ནང་གསུངས་རེད། ཚུལ་གནས་གསུངས་རེད། གཞི་ཚུལ་ཁྲིམས་ལ་གནས་ནས། དེ་ནས་ལམ་ཐོས་པ་བསམ་པ་སྒོམ་པ་རིམ་པ་བཞིན་དུ་གྱིས། ལ་ལ་ཚུར་ལྡོག་འོང་ཞིག་དེ་ལས་ད་ལོ་ན་ནི། བ་རེ་འོ་རེ་བའི་བརྩེགས། དེ་ནས་དེ་བཟོ་འོང་དུས་ས་ལ་ངེས་འབྱུང་དེ་ཅི་སྐྱེ་འོང་ཤོད་ཡོད་ན་སྒང་རྒྱག་འགྲོ་ལེ། དེ་ནས་ག་མི་སུལ་འགྲོ། དེ་ནས་ཟླ་རེ་རེ་བརྩི་ནི་ལོ་རེ་རེ་བརྩི་ནི་སྒང་། ཨའི་ད་རེད་མི་ད་ཁྱེད་མ་ཤེས་ན་ཕོ་རེ་གི་མདའ་ཕོ་རེ་ཁྱེད་བཟོ་མདའ་མི་རེ་ཁྱེད་ཤེས། ཐོས་པ་མེད་པའི་བསམ་པ། ཐོས་པ་མེད་པའི་སྒོམ་པ་དེ་ལ་དོན་བྲག་ལ་འཛེགས་པ་ཡིན་དོ། ཕ་སྐད་བཙལ་བཟོ་མི་བསམ་འདུག་ཚུ་སྐད་བཙལ་བཟོ་མི་བསམ་འདུག་སི་སྐད་བཙལ་བཟོ་འོང་དུས་ད་འདུག་ཉག་མི་ད་ང་སྐད་སྒྲ་ནང་རྒྱག་འགྲོ་ལེ་རྫོང་ཞིག་ད། དེ་ནས་རྒྱག་འགྲོ། དེ་ནས་ད་འོང་ཐོས་པ། དེ་ནས་ས་ཞིག་ཡོད་འདུག་བཟོ་རྫ་རེ་རེ་བརྩི་ནི་འདུག་དེ་ནས་ཐོས་པ་ཁྱེད་སང་འོང་དེ་མི་ཚེ་ཁ་ཤས་ལ་འགྲོ་གི་དེ་བཙལ་འགྲོ། དེ་ནས་རྫ་བཙལ་ཐོག་མ་རེད་གཉིས་ཐོག་སང་བཞི་ལྔ་དྲུག་དེ་ནས་དུད་འགྲོ་འདི་རེད་འགྲོ་མི་ག་མང་པོ་ཡོད་རེད། འདི་ཡ་དང་པོ་ཚུལ་ཁྲིམས་སྲུང་། དེ་ནས་ཐོས་པ། དེ་ནས་བསམ་པ། དེ་ནས་སྒོམ་པ་བཟོ་ནས་རེ་རེ་ཡར་འགྲོ་རྒྱུ་ཡིན་ན་དེ་ནི་ཡག་པོ་ཡོད་རེད་གསུངས་ནི་རེད། ཕར་ཕྱིན་ཐེག་པའི་ལུགས་རེད་དེ་ཡོད་རེད་འདི། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་གའི་ཐོས་བསམ་སྒོམ་གསུམ་རིམ་པ་བཞིན་དུ་བྱེད་པ་ད་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་བརྟེན་ནས་ཐོག་མར་ཐོས་པ་བསགས། དེ་ནས་མཁས་པ་ཆེན་པོ་བསྟེན། གཞུང་ལུགས་རྣམས་ལ་སྒྲོ་འདོགས་བཅད། དེ་ནས་དེའི་དོན་བསམ། ཕྱིར་ཡིན་དུ་ང་རང་གིས་བསམ་བློ་གཏོང་། འོ་ད་ནང་ནས་ངེས་ཤེས་ཅིག་སྐྱེ་ཡོང་རྒྱུ་རེད། བླ་མ་གིས་དེ་འདྲ་གསུང་བཞིན་འདུག་དཔེ་ཆ་ནང་ལ་དེ་འདྲ་གསུངས་འདུག་དོན་དག་ངོ་མ་དེ་ད་འདི་འདྲ་རེད་ད་བསམ་བསམ་འདྲ་ཅིག་ང་རང་གི་བསམ་པ་ནང་ནས་ཚུར་ཐག་གཅོད་སྒྲོ་འདོགས་གཅོད་ཟེར། དེ་ནས་ཐོས་བསམ་གྱི་སྒྲོ་འདོགས་བཅད་པའི་གི་དོན་ལ་སྒོམ། ད་ར་ལ་སྒོམ་ནི་དུས་ཚོད་ཐོག་དེ། དེ་ནས་བསམ་སྒོམ་ནི་ཡག་པོ་ཡོད་རེད་གསུངས་ནས། སྒོམ་པས་དེ་ལའང་ཆོས་ཟད་པར་འདོད་པས། དེ་ནས་ད་དུས་རེད་ཟེར་ནས་སྒོམ་དགོས་ན། སྒོམ་འོང་དུས་ཟེར། སྒོམ་འོང་དུས་ཟེར། སྒོམ་འོང་དུས་དེ་ནི་ཆོས། ད་ལྟ་ཟད་འདོད་ཀྱི་བློ་དེ་དང་པོ་མི་སྐྱེ་རུང་ན། དེ་ནི་དེ་ཆོས་ཟད་འདོད་ཀྱི་བློ་སྐྱེས་པ་ཟད་པའི་གི་ཕྱིར་དུ་དལ་འབྱོར་རྙེད་དཀའ་བསམ་དགོས་གསུངས་ནི་རེད། དལ་འབྱོར་རྙེད་དཀའ། ཆོས་ཟད་པ་ལ་བརྩོན་འགྲུས་མཆོག་ཏུ་གྱུར་པའི་གི་ཆེད་དུ་འཆི་བ་མི་རྟག་པ་བསམ། དེ་ནས་ད་དང་པོ་ཆོས་ཟད་འདོད་ཀྱི་བློ་དེ་མ་སྐྱེས་ན་དལ་འབྱོར་རྙེད་དཀའ་སྒོམ། དེ་ནས་ད་འོང་སང་ཉིན་མེད་གནངས་ཉིན་གཞེས་ཉིན་གནངས་ཉིན་དྲན་དེ་ནི་དེ་ནི་ཚེ་མི་རྟག་སྒོམ། དེ་གཉིས་འདི་ན་ཤེས་བསྡད་དུ་ཡོད་ལེ་རེད། ད་དེ་གསུངས་པ་ལྟར། དེ་ནས་ད་འདི་ནི་དང་པོ་དེ་ནི། སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ལས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཚེ་འདི་ཡང་དག་འགྱུར་བར་ག་ལ་འགྱུར། དལ་འབྱོར་རྙེད་དཀའ་བསམ་དགོས་གསུངས་ནི་རེད། དལ་འབྱོར་རྙེད་དཀའ་འདི་བསམ་འོང་དུས་འདི་སྤྱོད་འཇུག་རྒྱ་གར་གྱི་དེ་ནས་པཎྜི་ཏ་ཆེན་པོ་ཤིང་རྟ་འདེད་པ་གིས་དེ་ནས་ད་ཞི་བ་ལྷ་ཟེར། སྤྱོད་འཇུག་གི་ནང་གསུངས་ནས། དེ་ནས་འདི་བསམ་འོང་དུས་འདི་ལ་འགྲེལ་པ་རྒྱ་གར་ལ་དེ་ནས་མང་པོ་ཡོད་རེད། དེའི་ནང་ནས་འགྲེལ་ཆེན་ཟེར་འདི་གྱིས་དེ་ཤེས་རབ་འབྱུང་གནས་བློ་གྲོས་ཀྱིས་འགྲེལ་པ་ཅིག་མཛད་ཡོད་ལེ་རེད། དེ་རྒྱ་གར་པཎྜི་ཏ་ཅིག་རེད། ཁོང་གིས་འདི་འགྲེལ་པ་གི་ཚིག་འདི་གི་སྣ་ཚོགས་དེ་ན་ལ་སྔ་འགྲེལ་ཅིག་ཡོད་རེད། དེ་ན་ལ་སྤྱོད་འཇུག་མཛད་ཡོད་ཟེར་ན། གདམས་པ་ལ་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི་གསུངས་ཡོད་རེད། གདམས་པ་ལ་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི་ཟེར་གྱི་དེ་ད་ལྟ་ང་ཚོ་མཁས་པ་ཐམས་ཅད་ཀྱིས་ད་ག་ན་ཡིན་ན་ཕར་རྒྱག་གི་རེད་གསུངས་པ་རེད། གདམས་པ་ལ་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི། ཐོས་པ་ལ་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི། བསམ་པ་ལ་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི། སྒོམ་པ་ལ་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི། དེ་ཅི་ཡིན་ན་རྒྱ་ཆོག་རེད། མི་དགེ་བ་བཅུ་སྤོང་བ་ལ། དེ་ནི་འཇུག་པ་ཟབ་པའི་ཕྱིར་དུ་གླེང་སློང་བ་ནི། དལ་འབྱོར་འདི་ནི་རྙེད་པ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པ། དགེ་བ་སྣ་གཅིག་མ་བསྒྲུབས་ན་མ་གཏོགས། དགེ་བ་སྣ་གཅིག་མ་བསྒྲུབས་ན་མ་གཏོགས་འདི་བསམ་དགོས་གསུངས་ནས་དང་པོ། འདི་བསམ་འོང་གི་ནི་དེ་ཆོས་སྒྲུབ་འདོད་ཀྱི་བློ་འདྲ་དེ་དེ་ཚོ་སྐྱེ་རྒྱུ་ཡོད་འོང་ནས་གསུངས་ནི་རེད། དལ་འབྱོར་རྙེད་དཀའ་བསམ་དགོས་གསུངས་ནས་འདི་ལ། དེ་ནི་དེ་བསམ་འོང་ས་ལ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་རེད། ཞི་བ་ལྷ་གིས་གསུངས་ནི་རེད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ཟེར། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ད་གསུངས་འོང་རྒྱུ་དེ་རྙེད་དཀའ་ལུགས་སྤྱོད་འཇུག་ཡོད་ཟེར་འོང་ན། རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྙེད་དཀའ་ཟེར་གྱི་དེ་ད་འདི་དལ་འབྱོར་རྙེད་དཀའ་བཤད་ལུགས་ཀྱི་དེ་ནས་ད་ལྟ་བྲིས་རེད། དེ་ནས་འདི་བསམ་བློ་གཏོང་གི། དལ་འབྱོར་འདི་རྙེད་དཀའ་གསུངས། འདི་ནི་རྙེད་དཀའ་གསུངས། དེ་ནས་དམ་པའི་ཆོས་སྒྲུབ་པའི་རྟེན་དུ་གྱུར་པའི་དལ་འབྱོར་གྱི་རྟེན་འདིའང་ཤིན་ཏུ་རྙེད་པར་དཀའ་བས་གསུངས་ལ། དལ་འབྱོར་གྱི་རྟེན་འདི་རྙེད་དཀའ་གསུངས་རེད། ད་རྙེད་དཀའ་བ་དེ་འདྲ་ཞིག་དལ་འབྱོར་གྱི་ལུས་རྟེན་ཐོབ་དུས། འདི་ལ་ཆོས་རྣམ་དག་ཅིག་བྱ་དགོས་སྙམ་དུ་བསམ་ནས་ཡང་ཡང་བསམ། ཆོས་ཅིག་བྱ་དགོས། ཆོས་ཅིག་སྒྲུབ་དགོས། ངས་དེ་འདྲ་བསམ་དུ་དགོས་རེད་གསུངས་ནི་རེད། ནམ་ཡང་ལོང་དུས་ཡང་ངས་ཆོས་ཅིག་སྒྲུབ་དགོས། དལ་འབྱོར་འདི་རྙེད་དཀོན་པོ་རེད། ད་རེས་ཀྱི་རྙེད་དེ་ད་རེས་ཆོས་ཅིག་མ་སྒྲུབ་ན་ང་རེད་མ་ཐེ། ང་རང་གིས་ང་རང་ལ་དེ་ནས་འཇོན་དུ་དགོས་མི་ཅིག་བཟོས་འོང་ན་སང་ཉིན་ཞག་དེ་ནས་ལོག་མ་ཐེ། དེ་ནས་དེ་འདྲ་བསམ་བསམ་འདྲ་ཅིག་བཟོས་ནས། དེ་ནས་རྙེད་པའི་དུས་འདི་ཆོས་རྣམ་དག་ཅིག་བྱ་དགོས་སྙམ་དུ་ཡང་ཡང་བསམ་གསུངས་རེད། ཡང་ནས་ཡང་དུ་བསམ་དུ་དགོས་རེད།